སི་རི་ཡ་ཡུལ་གྱི་ནང་ལ་ལོ་ངོ་བཅུ་ཕྲག་གཅིག་སོང་བའི་ནང་འཁྲུག་དམག་འཐབ་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་ཚེ་སྲོག་ཤོར་བ་དང་། དེ་མིན་ས་ཡ་མང་པོ་ཞིག་རང་ཡུལ་ཁ་བྲལ་བའི་དཀའ་སྡུག་ཚད་མེད་མྱོང་བཞིན་པ་རེད། སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱིས་དམག་འཁྲུག་འདིའི་ནང་ལ་ཁོང་རང་ལ་རྒྱལ་ཁ་ཐོབ་ཡོད་པའི་གསལ་བསྒྲགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་གཞན་ཁག་གིས་བརྗོད་དོན་བྱས་ན། གྱེན་ལོག་པའི་རྟེན་གཞི་གྲོང་ཁྱེར་ཨེ་ཏི་ལིབ་དང་དེའི་ཉེ་འཁོར་གྱི་ས་ཁུལ་གཞན་ཁག་གི་ནང་ལ། གཞུང་གི་དཔུང་དམག་དང་གྱེན་ལོག་པའི་དཔུང་ཚོགས་ཀྱི་དབར་ལ་ད་ལྟ་ཡང་འཐབ་འཁྲུག་ཤུགས་ཆེ་མུ་མཐུད་བྱེད་བཞིན་པ་རེད། སི་རི་ཡའི་མངའ་ཁུལ་འདིའི་ནང་ལ་མི་འབོར་ས་ཡ་18་ལྷག་ཙམ་ཞིག་ཡོད་པའི་ནང་ནས་མི་གྲངས་ས་ཡ་4་ལྷག་ཙམ་ཞིག་གྲོང་ཁྱེར་འདིའི་ནང་ལ་གནས་སྡོད་བྱེད་ཀྱི་ཡོད་པ་རེད། གྲོང་ཁྱེར་ཨེ་ཏི་ལིབ་འདིའི་ནང་ལ་སྲིད་འཛིན་ཨ་སཱད་ཀྱི་སྲིད་དབང་ལ་ངོ་རྒོལ་གྱེན་ལངས་བྱེད་མཁན་ཚོས་ཁོང་ཚོའི་གསར་བརྗེའི་ལས་འགུལ་འདི་མུ་མཐུད་སྤེལ་རྒྱུ་ཡིན་ཞེས་གསལ་བསྒྲགས་བྱེད་ཀྱི་ཡོད་པ་རེད། ངོ་རྒོལ་བ་ཨ་ལི་ཡུ་སུབ་ཀྱིས་བརྗོད་དོན། جاي لنأكد يعني ང་ཚོས་2011་ལོ་ལ་དགོས་འདུན་བཏོན་པ་འདི་དག་གི་ཆེད་དུ་མུ་མཐུད་ནས་འཐབ་རྩོད་བྱ་རྒྱུ་ཡིན། སྲིད་གཞུང་འདིའི་འགོ་ཁྲིད་དང་བདེ་སྲུང་དམག་མི་འདི་དག་ཕྱིར་འཐེན་མ་བྱས་བར་དུ། ང་ཚོས་རང་ཁྱིམ་དུ་ཕྱིར་ལོག་མ་བྱས་བར་འཐབ་འཛིང་མུ་མཐུད་ནས་བྱེད་རྒྱུ་ཡིན། གྲོང་ཁྱེར་ཨེ་ཏི་ལིབ་ཀྱི་མི་མང་ཚོས་ཁོང་ཚོ་སྲིད་འཛིན་ཨ་སཱད་ཀྱི་སྲིད་གཞུང་འདིའི་འོག་ལ་བདེ་འཇགས་ནམ་ཡང་ཡོང་རྒྱུ་མིན་ལུགས་བརྗོད་ནས་འཐབ་རྩོད་བྱེད་ཀྱི་ཡོད་པ་རེད། གྲོང་ཁྱེར་འདིའི་མངའ་ཁུལ་ཕལ་ཆེ་བ་སི་རི་ཡའི་རྒྱལ་གཅེས་ཕྱོགས་འགལ་ཚོགས་པ་ཁག་གི་སྤྱི་མཐུན་ཚོགས་པ་ཧ་ཡ་ཐ་ཧ་རིར་ས་ལམ་ཞེས་པ་འདི་ཡི་དབང་འཛིན་འོག་ཡོད་པ་རེད། འོན་ཀྱང་ཏཱ་ཧི་རིལ་ཨལ་ཤམ་ཚོགས་པ་འདིས་དེ་སྔ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་རྐྱེན་གྱིས། ཨ་མི་རི་ཀ་དང་དེ་མིན་རྒྱལ་ཁབ་གཞན་ཁག་གིས་སྒྲིག་འཛུགས་དེ་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་ལ་ངོས་འཛིན་གནང་གི་ཡོད་པ་རེད། འོན་ཀྱང་སྒྲིག་འཛུགས་འདི་ཡིས་སྲིད་འཛིན་བ་ཤར་ཨལ་ཨ་སཱད་དང་ཁོང་གི་མཐུན་ཕྱོགས་རྒྱལ་སྤྱིའི་དཔུང་དམག་དེ་དག་སི་རི་ཡའི་ས་ཐོག་ནས་ཕྱིར་འབུད་གཏོང་རྒྱུ་འདི་ནི་ཁོང་ཚོའི་དམིགས་ཡུལ་དེ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་རེད། སྒྲིག་འཛུགས་འདིའི་མགྲིན་ཚབ་པ་ཨ་བུ་ཁ་ལིད་ཨ་ཤ་མི་གིས་བརྗོད་དོན། نحن ننظر للمسألة كثورة سورية. ང་ཚོ་ནི་གསར་བརྗེ་བ་ཡིན། ང་ཚོས་ཁྲིམས་འགལ་རུ་ཚོགས་འདི་དག་ཡུལ་འདི་ནས་ཕྱིར་འབུད་གཏོང་རྒྱུ་ཡིན། སྲིད་འཛིན་ཨ་སཱད་ཀྱི་དཔུང་དམག་དང་ར་ཤི་ཡ་དང་ཨི་རན་བཅས་ཀྱི་བཙན་འཛུལ་དཔུང་ཚོགས་འདི་དག་སི་རི་ཡའི་ས་ཐོག་ནས་མཐར་སྐྲོད་གཏོང་རྒྱུ་ཡིན། التي احتلوها. དེའི་བར་ན་ཁྱིམ་མཚེས་རྒྱལ་ཁབ་ཐུར་ཁེ་གིས་ཀྱང་མངའ་ཁུལ་འདིའི་ནང་ལ་གྱེན་ལོག་ཤོག་ཁག་གཞན་ཁག་ཅིག་ལ་རྒྱབ་སྐྱོར་བྱས་ཏེ། སི་རི་ཡའི་ནང་འཁྲུག་དམག་འཐབ་འདིའི་ནང་ལ་ཐེ་བྱུས་བྱེད་ཀྱི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སི་རི་ཡའི་དམག་འཁྲུག་འདི་ལ་འབྱུང་འགྱུར་སྲིད་དོན་དང་དྲག་འཐབ་ཀྱི་མཇུག་འབྲས་ཐག་གཅོད་གང་འདྲ་ཞིག་བྱུང་ཀྱང་། དེ་ནི་ཏུར་ཀི་ཡུལ་གྱི་གྱེན་ལོག་ཤོག་ཁག་ཁག་ལ་རྒྱབ་སྐྱོར་བྱེད་ཕྱོགས་འདི་དང་། ཕྱོགས་གཞན་དེར་ར་ཤི་ཡ་དང་ཨི་རན་གྱིས་སྲིད་འཛིན་ཨ་སཱད་ལ་རྒྱབ་སྐྱོར་བྱེད་ཕྱོགས་དེ་གཉིས་ལ་རག་ལས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། ད་ལྟའི་སྐབས་འདི་ལ་དམག་འཁྲུག་ཇེ་ཆེར་འགྲོ་རྒྱུའི་ཉེན་ཁ་མེད་པ་རེད། དམག་འཁྲུག་བྱུང་བ་ཡིན་ན་མི་མང་ས་ཡ་མང་པོ་ཞིག་ཐུར་ཀི་ཡུལ་གྱི་ནང་ལ་བྲོས་བྱོལ་དུ་འགྲོ་ཉེན་ཡོད་པ་རེད། ཐུར་ཀིའི་ནང་ལ་སི་རི་ཡའི་སྐྱབས་བཅོལ་བ་མི་གྲངས་ས་ཡ་3་དང་འབུམ་5་ལྷག་ཙམ་ཞིག་ད་ལྟ་གནས་མུས་ཡིན་པ་རེད། འོན་ཀྱང་གྲོང་ཁྱེར་ཨེ་ཏི་ལིབ་ཀྱི་ནང་ལ་ད་ལྟའི་གནས་སྟངས་འདིའི་འོག་ལ་མི་མང་ས་ཡ་མང་པོ་ཞིག་རང་ཁྱིམ་ཁ་བྲལ་བ་དང་བཀྲེས་ལྟོགས་ཀྱི་དཀའ་ངལ་ཚད་མེད་ཅིག་འཕྲད་བཞིན་པ་རེད། གྲོང་ཁྱེར་ཨེ་ཏི་ལིབ་ཀྱི་གྲོང་མི་ཤ་ཏི་ཤ་ཧེབ་ཀྱིས་བརྗོད་དོན། خسرنا التعليم. ང་ཚོའི་དཔལ་འབྱོར་དང་ཤེས་ཡོན། མི་ཚེའི་འཚོ་བ་ཚང་མའི་ནང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ཤ་ཏི་ཤ་ཧེབ་ཀྱིས་ལོ་ངོ་10་ཡི་སྔོན་དུ་ང་ཚོས་རང་དབང་དང་དྲང་བདེན་གྱི་རེ་བའི་རྩ་དོན་གྱི་ཆེད་དུ་ངོ་རྒོལ་གྱེན་ལངས་བྱས་པ་ཡིན་ཅེས་དང་། འོན་ཀྱང་ད་ཆ་ལོ་ངོ་10་ཡི་རྗེས་སུ་ས་ཁུལ་འདིའི་ནང་ལ་ང་ཚོའི་གནས་སྟངས་ལ་བལྟས་པ་ཡིན་ན། མི་མང་རྣམས་ཀྱི་བླ་སྲོག་ཤོར་བ་ལྟ་བུའི་དཀའ་སྡུག་མྱོང་བཞིན་པ་རེད་ཅེས་གསུངས་ཡོད་པ་རེད།